རྣམ་པ་ཚོ་སྐུ་ཁམས་བཟང་། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America ཨ་རིའི་རླུང་འཕྲིན་ཁང་གི་ལས་རིམ་ཡིན། ང་ཚོའི་ཐེངས་འདིའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་བརྗོད་གཞི་ནི་རྒྱ་ནག་གཞུང་གིས་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་གྱི་ནང་ཤུགས་རྐྱེན་གཏོང་ཐབས་བྱེད་པའི་སྐོར་ལ་ཡིན། ཉེ་ཆར་ནས་རྒྱ་ནག་གཞུང་གིས་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་ཅིག་ལ་དངུལ་སྤྲད་ནས་རྒྱ་ནག་གཞུང་འབྲེལ་གྱི་དྲིལ་བསྒྲགས་ལོག་པ་སྤེལ་གྱི་ཡོད་པ་དང་། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ཅིག་གིས་མཉམ་རུབ་བྱས་ཏེ། ལས་འགུལ་གང་འཚམ་ཞིག་ལམ་ལྷོང་བྱུང་ཡོད་རེད། དེ་དང་འབྲེལ་ནས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་བར་བརྒལ་གྱི་འགན་འཛིན་གཞོན་པ་བསྟན་ཆོས་རྒྱ་མཚོ་ལགས་ལ་བཀའ་འདྲི་ཞུ་གི་ཡིན། བསྟན་ཆོས་རྒྱ་མཚོ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་བསོད་ནམས་ལགས། ཐོག་མ་དེ་ང་ཚོ་ད་ལྟ་གོང་དུ་བཤད་པའི་བརྗོད་གཞི་དེ་མ་ཕྱིན་པའི་སྔོན་དེ་ལ་ཨ་རིའི་གྲོས་ཚོགས་ཀྱིས་2020ལོའི་བོད་ཀྱི་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་འཆར་དེ་གཏན་འབེབས་བྱུང་ཡོད་རེད། 2002ལོའི་བོད་ཀྱི་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་འཆར་རྒྱབ་ལྗོངས་ལ་བཞག་ནས། དེ་རིང་2020ལོའི་ཁྲིམས་འཆར་དེ་གནད་འགག་ཆེ་ལོས་ག་འདྲས་ཆགས་ཀྱི་ཡོད་རེད། ཨོ་དེ་ང་ཚོ་རྒྱལ་ཁ་ཆེན་པོ་ཞིག་བརྩི་གི་ཡོད་བསོད་ནམས་ལགས། ད་ལྟ་ད་ང་ཚོ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ར་ཅིག་ཡིན་ན་ཨ་ནི་འགོ་བཙུགས་ཡ་དམིགས་ཡུལ་ཁོ་ར་ནས་ཨ་ནི་ཨ་མི་རི་ཀ་ནང་ལོགས་ལ་ཨ་ནི་བོད་དོན་སྒང་དེ་སྲིད་བྱུས་ཀྱི་ཐོག་དེ་ནས་ཨ་ནི་རྒྱབ་སྐྱོར་འཚོལ་ཡ་དང་དེ་འདྲས་ཀྱི་ལས་ཀ་བྱེད་བཞིན་བྱས་ནས་ཨ་ནི་དང་པོ་བཏིང་བཞག་པའི་སྡིངས་ཆ་འདི་2002ཀྱི་སྲིད་བྱུས་བྱེད་དགོས་པ། འདིའི་སྒང་དེ་ནས་ང་ཚོ་ད་བོད་པའི་གནས་ཚུལ་ལ་འགྱུར་ལྡོག་མང་པོ་ཕྱིན། རྒྱལ་བ་རིན་པོ་ཆེ་གི་ཨ་ནི་སྐུ་དབང་མ་ཨ་ནི་མི་མང་གི་འདེམས་ཐོན་ཡོང་བའི་ཨ་ནི་དབུ་ཁྲིད་ཚོ་ལ་མར་གནང་ཡག་དང་དེ་འདྲས་ཀྱི་འགྱུར་བ་མང་པོ་ཞིག་འགྲོ་དུས་ཙམ་པ་2011ནས་བཟུང་བྱས་ང་ཚོ་འདིའི་སྒང་དེ་བསྐྱར་ཞིབ་བྱེད་ཡག་གི་འབད་བརྩོན་ཞུས་བསྡད་ཡོད་རེད། ཨ་ནི་འབད་བརྩོན་རིམ་པས་ཞུས། ཨ་ནི་འདིའི་བར་དུ་དེ་ནས་གོ་སྐབས་འདྲ་མི་འདྲ་འཚོལ་བྱས་བྱས་ནས་2018ལོ་ལ་ང་ཚོ་ཕར་འགྲོ་ཚུར་ཡོང་གི་ཁྲིམས་འཆར་འདི་གཏན་འབེབས་བྱུང་བ་རེད་བ། ཁོར་ཡུག་འདི་བུ་དེ་ཕར་འགྲོ་ཚུར་ཡོང་གི་ཁྲིམས་འཆར་འདི་གིས་ང་ཚོའི་གི་ལས་འགུལ་དེ་ལ་དམིགས་བསལ་གྱི་ཤུགས་རྐྱེན་ཅིག་སྤྲད་ནས་དེ་རྒྱལ་སའི་ནང་ལོགས་ལ་ཡིན་ནའི་ཨ་ནི་རྒྱ་ནག་ལ་དོ་སྣང་བྱེད་མཁན་ཚང་མ་ལོག་གི་བོད་པའི་གནད་དོན་དེ་ལ་འདི་འདྲས་ཀྱི་ཁྲིམས་འཆར་ཅིག་སླེབས་དུས་ཙམ་པ་ཚང་མ་དོ་སྣང་མང་ང་སླེབས་དུས་ཁོར་ཡུག་ཡག་པོ་ཅིག་ཆགས་ཡོང་དུས་ཙམ་པ་དེའི་སྐབས་སུ་ཨ་ནི་2019ལ་ཨ་ནི་ད་ཁྲིམས་འཆར་འདི་ཡང་བསྐྱར་བསྐྱར་ཞིབ་ཅིག་ཤུགས་བརྒྱབ་ན་ཨ་ནི་གཙོ་བོ་ད་ལྕམ་ནན་སི་པེ་ལོ་སི་དང་Congressman Jim McGovern ཁོ་རང་ཚོས་བཀའ་སློབ་གནང་བའི་གཞི་བཟུང་བྱས་བྱས་ནས་ཨ་ནི་དུ་ཨ་ནི་ཁྲིམས་འཆར་འདི་བཏོན། ཨ་ནི་ཁྱང་མཚན་གནང་གི་རེད། སྤྱི་ཟླ་དང་པོའི་ནང་ལོགས་གྲོས་ཚོགས་འོག་མ་ནས་ཡར་ཐོན་པ་རེད་པ། ཨ་ནི་དེ་ནས་ད་ཨ་མི་རི་ཀ་ནང་ལོགས་ལ་ཁོར་ཡུག་ཨ་ནི་ཆབ་སྲིད་ཀྱི་འོས་བསྡུ་འགྲོ་བསྡད་ཡོད་རེད། ཁོར་ཡུག་ནང་ལོགས་ལ་ཨ་ནི་ཏོག་དབྱིབས་ད་ལྟ་ནད་ཡམས་འདི་ཕར་ཁྱབ་ནས་བསྡད་ཡོད་རེད། ད་ཛ་དྲག་པོ་གནས་ཚུལ་མང་པོ་གི་དཀྱིལ་དེ་ལ་ཡིན་དུས་ཙམ་པ་ཨ་ནི་ཁྲིམས་འཆར་འདི་འགག་ནས་བསྡད་ཡོད་རེད། ཡིན་ནའི་ཨ་ནི་དམིགས་བསལ་གྱི་ད་ཁྲིམས་འཆར་འདི་བུ་དེ་གྲོས་ཚོགས་འཐུས་མི་ཚོས་ཀྱི་རྒྱལ་བ་རིན་པོ་ཆེ་གི་ད་Institution of the Dalai Lama རེད་བ། ད་ང་ཚོ་རྒྱལ་བ་རིན་པོ་ཆེ་གི་ཨ་ནི་བོད་པའི་གི་དེ་གལ་ཆེན་པོ་དེ་ལ་སྲུང་སྐྱོབ་བྱེད་ཡ་དེ་ཨ་མི་རི་ཀ་གི་གཞུང་གི་དེའི་སྒང་དེ་ཕྱག་ལེན་ཅིག་བཏང་གནང་དགོས་ཀྱི་འདུག་དེ་གལ་ཆེན་པོ་ཞེ་པོ་བརྩིས་བྱས་ནས་ཨ་ནི་ཁོ་རང་ཚོས་ཀྱི་ལམ་ཁ་འཚོལ་བྱས་ནས་ཨ་ནི་ད་ལྟ་ཨ་མི་རི་ཀ་གི་ད་ལྟ་ཁྲིམས་འཆར་ཆེ་དང་པོ་དགོང་དག་ཐོན་ཡ་དེའི་སྒང་དེ་ད་འདིར་བ་appropriations སྔོན་རྩིས་ཀྱི་ཁྲིམས་འཆར་འདིའི་སྒང་དེ་ཨ་ནི་བཏང་ནས་ཨ་ནི་བཏང་ཐུབ་ན་བྱས་བྱས་ནས་ཨ་ནི་འདུག་སེ་བྱས་བྱས་ནས་དང་པོ་ཐོན་པ་དེ་ང་ཚོ་རྒྱལ་ཁ་ཆེན་པོ་བརྩི་གི་ཡོད། དེའི་སྒང་དེ་ཁ་ཆེ་ནས་དེའི་ཁྲིམས་འཆར་དེའི་བུ་དེ་གནད་དོན་མང་པོ་ཅིག་ཚང་བསྡད་ཡོད་རེད། ལགས་སོ། བསྟན་ཆོས་ལགས། ཨ་ནི་དེ་ག་ནང་བཞིན་ད་ལོ་ནས་ལོ་བསྟུད་མི་མང་རང་བཞིན་གྱི་ཨ་རི་ནང་གནས་སྡོད་བྱེད་མཁན་བོད་མི་ཚོ་ཡིན་ནའི་རེད། བོད་དོན་རྒྱབ་སྐྱོར་བ་ཕྱི་རྒྱལ་ཨ་རི་བ་རང་གི་མི་ཚོས་ལོ་ནས་ལོ་བསྟུད་གྲོས་ཚོགས་ལ་ཞུ་གཏུག་བྱེད་ཀྱི་ཡོད་རེད། དེ་གི་ད་ལྟའི་ཁྲིམས་འཆར་དེ་འདྲ་པོ་ལ་ཤུགས་རྐྱེན་དང་ནུས་པ་ག་འདྲ་ཞིག་ཐོན་པ་ངོས་འཛིན་གནང་གི་ཡོད། དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཁ་ཆེ་ནི་ཚོགས་པ་ང་རང་ཚོ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་འདི་དང་པོ་བཙུགས་དུས་ཙམ་པ་ནས་ཨ་ནི་ངོ་བོ་འདི་ཨ་མི་རི་ཀ་མི་མང་ནང་ལོགས་ལ་བོད་དོན་ལ་རྒྱབ་སྐྱོར་ཤུགས་ཆེན་པོ་ཡོད་པ་འདི་ཨ་ནི་ཚོགས་པ་གཅིག་གིས་ཡ་འདི་ཡ་འདི་གི་ནུས་པ་འདི་ཡ་སྟོན་ཐུབ་ཡ་ལ་ཚོགས་པ་འདི་དགོས་ཀྱི་འདུག་ཟེར་བ། ཁ་ཆེ་ནི་ཚོགས་པ་འདི་འདྲས་གཅིག་གི་ལས་ཀ་འདི་གི་ཨ་ནི་བོད་གཞུང་གི་མི་སྣ་ཚོས་ཀྱི་ཕྱག་ལས་གནང་གི་རེད་རེད་བ། ང་ཚོ་བོད་པ་ཚོས་བྱེད་ཀྱི་རེད། ཡིན་ནའི་འདི་དང་མཉམ་དུ་ལ་ཕྱི་རྒྱལ་ད་ག་རང་ལུང་པའི་མི་སེར་དེ་ཚོའི་གི་རྒྱབ་སྐྱོར་ཡོད་པ་དེ་སྟོན་ཡག་དེ་གལ་ཆེན་པོ་འདུག་བྱས་བྱས་ནས་ཨ་ནི་མཉམ་འབྲེལ་གྱི་ཟུང་འབྲེལ་གྱི་ཐོག་ནས་ལས་ཀ་བྱེད་ཐུབ་ཡག་གི་འདི་འདྲས་ཅིག་གི་འབད་བརྩོན་བསྐྱོན་བྱས་ནས་ཨ་ནི་ང་ཚོ་དབུ་འཛུགས་གནང་མཁན་ཚོ་རེད་བ། དེ་དུས་ད་གཙོ་བོ་རྒྱལ་བ་རིན་པོ་ཆེ་གི་ད་འདིར་བ་ཨིན་སི་པི་རེ་ཤན་བྱས། ཨ་ནི་ དེའི་སྐབས་སུ་དེ་རྒྱ་རི་རིན་པོ་ཆེ་ཡོད་རེད། ཨ་ནི་བསྟན་འཛིན་བཀྲས་མཐོང་ལགས་ཡོད་རེད། ཨ་ནི་ཁོ་རང་ཚོ་མི་སྣ་མང་པོ་གིས་ཨ་ནི་དེའི་སྒང་དེ་ཤུགས་བསྐྱོན་འདུག་ཨ། བྱས་ཙང་དེའི་ནུས་པ་དེ་ད་རེས་ང་ཚོའི་གྲོས་ཚོགས་ནང་ལོགས་ལ་ཡིན་ནའི་ང་ཚོ་གཞུག་གུ་བསྡོམས་རྩིས་བརྒྱབ་དུས་ཙམ་པ་ད་ལྟ་ཁྲིམས་འཆར་དེའི་སྒང་དེ་ལ་ང་ཚོ་གྲོས་ཚོགས་ལ་ཡི་གེ་སྟོང་ཕྲག་ཁྲི་གསུམ་བཏང་ཤག་མི་འདྲ་མི་འདྲ་གི་རེད་བ། ད་ག་ནང་བཞིན་ང་ཚོ་རྒྱལ་སྤྱི་བོད་དོན་ལས་འགུལ་ཁང་གཅིག་པོ་མ་རེད། བོད་རིགས་ཚོགས་པ་ཨ་མི་རི་ཀ་ནང་ལོགས་བཞུགས་གནས་སྡོད་ཞུ་མཁན་བོད་པ་མང་པོ་ཕྱག་བྲིས་ཕུལ་ཡོད་རེད། ད་ག་ནང་བཞིན་བོད་རང་བཙན་སློབ་ཕྲུག་ཚོགས་པ་ཡོད་རེད། ཨ་ནི་ཚོགས་པ་ཁག་ད་བོད་དོན་རྒྱབ་སྐྱོར་བྱེད་མཁན་མང་པོ་ཡོད་རེད་བ། དེ་ཚོ་ཚང་མ་ལོག་གི་མཉམ་རུབ་ཀྱིས་འདི་ག་འདི་ཕྱག་ལས་སྐྱོན་དུས་ཨ་ནི་གང་ནས་དབུ་ཁྲིད་ཚོས་ཀྱི་རྒྱབ་སྐྱོར་གནང་ཡག་གི་འདུན་པ་ཡོད་པ་ནང་བཞིན་འོག་ནས་ཨ་ནི་ང་ཚོ་ཚང་མ་ལོག་གི་ཨ་ནི་ཡར་ནུས་པ་གཅིག་ཡར་བསྐྲུན་ཡོང་དུས་ཙམ་པ་འདུག་རྒྱལ་ཁ་ཐོན་ཐུབ་ཡོད་རེད་བསམ་གྱི་འདུག་ཁ་ཅིག་མཉམ་རུབ་དེ་ཡར་སྤུངས་ཐུབ་ཡོད་རེད་བ། འདི་གི་རྒྱལ་ཁ་རེད། ཨ་ནི་ཁྲིམས་འཆར་འདིའི་ནང་ལོགས་ལ་ཨ་ནི་2002ཀྱི་ཁྲིམས་འཆར་འདི་དཔེ་གཏིང་ཟབ་རུ་བཏང་བྱས་ནས་འདིའི་ནང་ལོགས་ལ་ཨ་ནི་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་ཀྱི་གཙོ་བོ་རྩད་གཅོད་བྱེད་ཡ་བྱས་ན་འདི་རྒྱ་ནག་གཞུང་གི་འདི་སྒང་དེ་ལག་པ་འཆང་ག་འགྲོ་ཡ་གི་ལམ་ཁ་མང་པོ་ཅིག་བཏིང་འཆར་གཞི་བཏིང་ནས་བསྡད་ཡ་གི་དུས་ཚོད་ཅིག་ཡིན་དུས་ཙམ་པ་དེ་དམིགས་བསལ་གྱི་ཐུགས་ཁུར་བཞེས་བྱས་ནས་འདིའི་སྒང་དེ་ལ་ལག་པ་འཆང་ན་འདི་འབྲེལ་བ་འདི་རྒྱལ་བ་རིན་པོ་ཆེ་རང་ལ་སྐུ་དབང་དེ་ཡོད་རེད། འདི་གི་ཡང་སྲིད་ཀྱི་རྩིས་གཞི་འདི་ཨ་ནི་བོད་པའི་ནང་ཆོས་ལ་དོ་སྣང་བྱེད་མཁན་འདི་ཚོ་མ་གཏོགས་རྒྱ་ནག་གཞུང་གིས་ཐེ་བྱུས་བཏང་པ་རེད་བྱས་ན་ཉེས་པ་བཏང་ཕོག་གི་རེད་ཟེར་བྱས་ནས་ཁྲིམས་འཆར་འདི་སྦུག་ལ་ཡོད་རེད། ད་ག་ནང་བཞིན་བོད་དོན་ལ་ད་བོད་པའི་གི་ཆོས་དང་རིག་གཞུང་མར་གཏིང་ཟབ་པ་ད་གཏིང་ཡག་ལ་ཨ་ནི་རྒྱབ་སྐྱོར་ཨ་རི་གཞུང་གིས་ད་ལྟ་བར་དུ་གནང་བཞུགས་ཡོད་རེད། འདི་ཚོ་མར་གཏིང་ཟབ་པ་བང་སྒྲིག་བྱས་ནས་ཨ་ནི་འདི་ལགས་སོ། ད་ག་ནང་བཞིན་ད་ལྟ་ང་ཚོ་དེ་འོས་བསྡུ་བྱས་པའི་གི་དམངས་གཙོའི་གཞུང་ཅིག་ཡོད་རེད་བ། རྒྱལ་བ་རིན་པོ་ཆེའི་དམངས་གཙོའི་སྐུ་དབང་དེ་མར་གསོལ་རས་གནང་བྱས་ནས་དེ་ལ་ཨ་ནི་བསྔགས་བརྗོད་དང་ཨ་ནི་ཅིག་རྒྱབ་སྐྱོར་གནང་པ་དེ་ཚོ་ཚང་མ་ངོས་འཛིན་གནང་པ་དེ་ཚོ་ཚང་མ་འདི་སྦུག་ལ་འཁོད་ཡོད་དུས་ཙམ་པ་ང་ཚོ་འདི་གལ་ཆེན་པོ་ཅིག་བརྩི་གི་ཡོད་ལགས། ལགས་སོ། བསྟན་ཆོས་ལགས་ཀྱིས་གསུངས་པ་ནང་བཞིན་རེད། ད་ལྟའི་ཨ་རི་གི་ཆབ་སྲིད་ཁོར་ཡུག་དེ་འདྲའི་ཞིག་ནང་ལ་ཁྲིམས་འཆར་དེ་ལམ་ལྷོང་བྱུང་ཡ་དེ་ཧ་ལས་པའི་ཡག་པོ་བྱུང་བ་ཅིག་ཆགས་བསྡད་ཡོད་རེད། དེ་ག་ནང་བཞིན་ད་བརྗོད་གཞི་གཙོ་བོ་དེ་ཉེ་ཆར་ནས་ཨ་ནི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དང་ལས་འགུལ་ཚོགས་པ་མང་པོས་མཉམ་རུབ་བྱས་ནས་Cancel China Propaganda ལབ་ནས་ཨིན་ཇིའི་ནང་ལ་ད་རྒྱ་ནག་གཞུང་གིས་དྲིལ་བསྒྲགས་ལོག་པ་སྤེལ་ཡ་དེ་ཕྱིར་འཐེན་ཡོང་ཡ་གི་ལས་འགུལ་སྤེལ་འདུག་ཨ་ནི་ལམ་ལྷོང་ཡང་གང་ལ་གང་འཚམ་གྱིས་བྱུང་ཡོད་པ་དེ་འདྲའི་གསར་འགོད་གསལ་བསྒྲགས་སྤེལ་འདུག་དཔེར་ན་ཆ་བཞག་པ་ཡིན་ན་ཨ་རིའི་ནང་ཡོད་པའི་ཚགས་ཤོག་Wall Street Journal གིས་རྒྱ་ནག་གཞུང་གི་དྲིལ་བསྒྲགས་ཀྱི་ཚན་པ་དེ་མར་བཀོག་ཡ་བྱས་ཡོད་རེད། དེ་འདྲའི་གསར་འགོད་གསལ་བསྒྲགས་ནང་བཀོད་འདུག་འདིའི་ཐོག་ལ་ཞིབ་ཕྲ་འགྲེལ་བཤད་ཞིག་གནང་རོགས་གནང་། རེད། བསོད་ནམས་ལགས་གསུངས་པ་ནང་བཞིན་འདི་ལས་འགུལ་འདི་ཡང་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་ཁ་ཤས་ཅིག་གིས་མཉམ་དུ་གིས་སྤེལ་བཞག་ཀྱོག་གི་ལས་འགུལ་ཅིག་ཆགས་ཀྱི་ཡོད་རེད། དྲ་རྒྱ་ཅིག་བཙུགས་བྱས་ནས་འདི་བརྒྱུད་བྱས་གནང་ཡོད་རེད། ད་ལྟ་བསོད་ནམས་ལགས་གསུངས་པ་ནང་བཞིན་རེད། འདི་ལས་འགུལ་རྒྱ་ནག་གཞུང་གིས་འདུག་སེ་བྱས་བྱས་ནས་ཕྱི་རྒྱལ་གྱི་ཚགས་ཤོག་ཁག་ཆེ་ཤོས་ཀྱི་ད་རྒྱ་ཆེ་ཤོས་ཡོད་མཁན་ཚགས་ཤོག་ཁག་30་སོ་གྲངས་ཅིག་ལ་འཛམ་བུ་གླིང་ག་བ་ག་ས་ཡོད་པ་30་སོ་གྲངས་ཅིག་ལ་ཨ་ནི་ཕལ་ཆེར་2012ནས་འགོ་བཙུགས་བྱས་ནས་ཨ་ནི་ཁོང་ཚོས་དངུལ་སྤྲད་བྱས་ནས་ཚགས་པར་དེ་ཚོའི་གི་ནང་ལོགས་ལ་ཨ་ནི་དྲིལ་བསྒྲགས་ཁྱབ་བསྒྲགས་རྒྱ་ནག་གཞུང་གི་ཁྱབ་བསྒྲགས་ར་བླུག་ཡ་བྱས། ཡིན་ནའི་ཁྱབ་བསྒྲགས་དེ་ཚོ་ཚགས་པར་ཁོ་རའི་གི་ཆ་ཤས་ཡིན་པ་ནང་བཞིན་བྱས་བྱས་ནས་འདི་བུ་དེ་ཁྱབ་བསྒྲགས་དེ་ཚོ་བླུགས། ཤོག་ལྷེ་འཛོམས་འཛོམས་ཤོག་ལྷེ་པ་དེ་འདྲའི་གསུམ་བཞི་དེ་འདྲ་བླུགས་རེད། ཨ་ནི་ཁྱབ་བསྒྲགས་དེའི་སྒང་དེ་ཨ་ནི་བོད་ནང་ལོགས་ལ་ཨ་ནི་ལོ་40ཐང་ག་རང་ག་ཨ་ནི་བེད་ག་ལ་ཨ་ནི་གྲ་འགྲིག་པོ་ཡར་རྒྱས་ག་ཚད་ཕྱིན་ཡོད་པ། ཨ་ནི་ཞི་ཅིན་ཕིང་ག་ཚད་ཡག་པོ་ཡིན་པ་དེ་འདྲའི་ལོ་རྒྱུས་བྲིས་བྱས་ནས་ཨ་ནི་ང་ཚོ་དེ་གའི་དེ་2012ནས་ཡི་གེ་བཏང་ནས་ཡ་ད་དེ་ཚོ་དུ་མཐོང་པ་ད་ག་དང་པོ་ང་ཚོ་ཞུ་འདྲོགས་རེད། ག་བྱས་ནས་དེ་འདྲའི་ཨ་མི་རི་ཀ་གི་ཚགས་པར་ར་ལུང་པ་ཨ་ནི་དམངས་གཙོའི་ལུང་པ་དེ་འདྲའི་གི་ཚགས་པར་ནང་ལོགས་ལ་ཨ་ནི་མ་བིན་གྱི་གནས་ཚུལ་དེ་འདྲའི་ཡ་ཅིག་དངོས་གནས་གསར་འགྱུར་ཡིན་པ་ནང་བཞིན་བཅུག་ཐུབ་ཡ་དེ་འདྲའི་སྟོན་དུས་ཙམ་པ་ཧང་སང་ངེ་རེ་ཅིག་འདུག་ད་ཡིན་ནའི་འདི་སྐབས་སུ་དེ་ཚགས་པར་དེ་ཚོ་ཚང་མ་ལོ་དཔལ་འབྱོར་ཐོག་ནས་ཨ་ནི་གློག་བརྙན་ཉུང་རུ་ཕྱིན་བྱས་ནས་དཔལ་འབྱོར་དགོས་ཀྱི་ཡོད་དུས་ཙམ་པ་ཨ་ནི་དེ་འདྲས་རེ་རེ་བླུགས་དུས་ཙམ་པ་ཌོ་ལར་སྟོང་ཕྲག་མང་པོ་ཁོང་ཚོ་རག་གི་ཡོད་ཟེར་བ། འདི་འདྲས་བྱེད་དུས་ཙམ་པ་ད་དངུལ་གྱི་བེད་སྤྱོད་བཏང་བྱས་ཨ་ནི་རྒྱ་ནག་གཞུང་གིས་ཨ་ནི་འདི་འདྲས་ཀྱི་ཨ་ནི་མང་པོ་དུས་ཕར་རྒྱ་ཕྱིན་བྱས་ནི་གནང་གི་འདུག་བྱས་འགོ་བཙུགས་བྱས། ད་ཡིན་ནའི་དེ་རིང་སང་གི་ཁོར་ཡུག་དེ་ལ་ཨ་མི་རི་ཀ་དང་ལུང་པ་མང་པོ་ཡང་གཉིད་སད་བྱས་རྒྱ་ནག་གི་ཐོག་ལས་ཀ་བྱེད་སྟངས་དེ་ལ་གདོང་ལེན་བྱས་ན་མ་གཏོགས་འགྲིག་མི་འདུག་ལབ་ཡག་གི་དུས་ཚོད་ཡིན་དུས། ལས་འགུལ་འདི་འདྲས་ད་ལྟ་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་ཁ་ཤས་ཀྱིས་མཉམ་དུ་འདུག་གནང་དུས་ཙམ་པ་ཨ་ནི་ཁོ་གྲུབ་འབྲས་ཐོན་ཡོང་གི་རེད། ག་བྱས་ནི་ཁོར་ཡུག་འདི་གི་ཕ་གི་ཁོ་རང་ཚོའི་དངོས་གནས་ད་དུས་ཚོད་འདི་རྗེས་ལ་རྒྱ་ནག་འདི་ག་འདྲས་ཅིག་ཡིན་མེད་ངོས་འཛིན་སླེབས་ཡག་གི་དུས་ཚོད་ཅིག་ཆགས་ཀྱི་རེད་བསམ་གྱི་འདུག། བསྟན་ཆོས་ལགས། དཔེར་ན་ཆ་བཞག་པ་ཡིན་ན་གསར་འགོད་གསལ་བསྒྲགས་ནང་བྲིས་པ་ནང་བཞིན་Wall Street Journal་འདི་ཡིན་ན་ཨ་རིའི་ནང་གི་ཚགས་ཤོག་ཆེན་པོ་ཅིག་རེད་བ། ཆེད་བརྗོད་ནང་བལྟས་པ་ཡིན་ན་ཨ་རི་གི་རྙིང་ཞེན་ལྟ་གྲུབ་བཟུང་མཁན་ཅིག་ཆགས་བསྡད་ཡོད་རེད། ཁོང་ཚོའི་ངོས་ནས་ད་ལྟ་China Watch་ཟེར་དེ་ད་ལྟ་ཤོག་ལྷེ་ཁོ་རང་འདུག་སེ་ཡོད་པ་དེ་ཕྱིར་འཐེན་བྱེད་ཡ་དེ་ཐག་གཅོད་ག་འདྲས་བྱས་པ་རེད་འདུག། ཨ་ནི་དེ་སྔོན་དཔལ་འབྱོར་གྱི་ཆ་ནས་ཁེ་ཕན་ག་ཚོད་ཅིག་རག་འདུག། རེད། ཁོང་ཚོ་དཔལ་འབྱོར་གྱི་ཆ་ནས་ད་ཁེ་ཕན་ཟླ་བ་ཟླ་བ་ཐེངས་མ་རེ་རེ་བཏོན་ན་ད་ག་ནང་བཞིན་གྱི་ཁེ་ཕན་དཔེ་མང་པོ་ཡོད་རེད་པ། ད་ཁེ་ཕན་དེ་ཚོ་ཨ་ནི་ཕར་བཞག་བྱས་ནི་ད་ད་རེས་དངོས་གནས་ང་ཚོ་ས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 ོའི་ཚགས་པར་རྒྱབ་མཁན་དེ་ཚོ་སོ་སོའི་གི་ཚགས་པར་རྒྱབ་མཁན་གྱི་ལས་ཀ་དེ་ག་རེ་རེད། སོ་སོའི་གི་ཨ་ནི་དེ་འདྲས་ལ་ཚུར་བསྐྱར་ཞིབ་བྱས་བྱས་ནི་བལྟས་བྱས་ནི་ཨ་ནི་ནོར་འཁྲུལ་ཕྱིན་པ་དེ་ཁས་ལེན་བྱས་བྱས་ནི་ཨ་ནི་དེ་ལེན་གི་མེད་བྱས་བྱས་ནི་ཕར་བསུབ་ཡ་དེ་འདྲས་ཀྱི་གནས་ཚུལ་ཆགས་བསྡད་ཡོད། བསྟན་ཆོས་ལགས་ཀྱིས་གསུངས་རེད། 2012་ལོ་ནས་ད་དྲིལ་བསྒྲགས་དེ་སྤེལ་ཡོད་པ་དང་། དེ་ནས་ད་ལས་འགུལ་དེ་སྤེལ་ནས་ག་འདྲས་སེ་འབད་བརྩོན་གནང་པ་ཡིན། དེ་འདྲས་རྒྱ་ནག་གཞུང་གི་དྲིལ་བསྒྲགས་དེ་དངོས་གནས་དངུལ་གྱི་རིན་ཐང་ཆ་ནས་ཆེན་པོ་རེད། ཚགས་ཤོག་ཡང་ཆེ་རེ་ཆེ་ཚད་མང་པོ་ཅིག་ནང་ལ་སླེབས་ཡོད་རེད། ག་འདྲས་སེ་མཚམས་བཞག་ཐུབ་པ་རེད། ཕྱག་ལས་ག་རེ་ག་རེ་གནང་ཡོད་རེད། རེད། ད་རེ་བུ་དེ་དང་པོ་ང་ཚོ་ཡི་གེ་བྲིས་ཡ་འགོ་ཚུགས་ཡོད་རེད། ཡི་གེ་བྲིས་ཡ་དང་ཨ་ནི་འདི་letter to the editor་རེད་པ། གསར་ཤོག་དེ་ཚོའི་གི་སྟོན་མཁན་རྩོམ་སྒྲིག་པ་དེ་ཚོ་ལ་ཡི་གེ་བྲིས། ཨ་ནི་དེ་ནས་ང་ཚོའི་ICT་Brussels་ལས་ཁུངས་ཅིག་ཡོད་རེད་པ། ཁོ་རང་ཚོའི་གི་ཡང་ཕ་གའི་Brussels་ནང་ལོགས་ལ་དེ་ཆེད་དུ་ཚོགས་པ་ཅིག་ཨ་ནི་གསར་འགོད་པའི་གི་ནུས་པ་སོ་སོའི་གི་ལས་འགན་ཏག་ཏག་འཁྱེར་མ་འཁྱེར་གྱི་ལྟ་མཁན་གྱི་ཚོགས་པ་ཅིག་འདུག། ཚོགས་པ་དེ་ལ་ཁྲིམས་གཏུག་བརྒྱབ་བྱས་བྱས་ནི་ཨ་ནི་འདི་ཉིས་སྟོང་ཕལ་ཆེར་17་18་དུ་བ་ཅིག་ལ་རེད། ཁྲིམས་འཆར་བྱས་བྱས་ནི་ཨ་ནི་ཁོ་རང་ཚོའི་གི་ཨ་ནི་ཚོགས་པ་འདི་གི་ཨ་ནི་གསར་འགོད་པ་ཚོ་ལ་ཨ་ནི་འདུག་གསར་ཤོག་འདིའི་ནང་ལོགས་དེ་ལ་རྒྱ་ནག་གཞུང་གི་གནས་ཚུལ་དེ་ཚོ་འདུག་པྲོ་པ་གན་ཌ་རེད་པ། ད་དྲིལ་བསྒྲགས་དེ་ཚོ་འདུག་སྟོན་ན་ཨ་ནི་གསར་འགོད་པའི་གི་ད་དེ་རང་དབང་དེ་ཨ་ནི་འགལ་བའི་ལས་ཀ་བྱེད་ཀྱི་ཡོད་རེད་བྱས་བྱས་ནི་ཁོ་རང་ཚོའི་གི་འདུག་སྟངས་འཛིན་གནང་ཡོད་རེད། ད་དེ་ཚོ་རིམ་པ་རིམ་པ་རིམ་པ་འདི་འདྲ་ཞིག་གཏིང་བྱས་བྱས་ནི་ཨ་ནི་ད་རེས་གྲུབ་འབྲས་ཐོན་ཡག་དེ་ཚོ་ད་དེ་ལས་འགུལ་ཚོགས་པ་མང་པོ་ཅིག་གིས་མཉམ་དུ་སྤུངས་བྱས་བྱས་ནི་ཨ་ནི་ལས་འགུལ་སྤེལ་བ་རེད། ཨོ་སི་ཀྲེ་ལི་ཡ་ནང་ལོགས་སྤེལ་གནང་ཤག། ད་ག་ནང་བཞིན་ཨིང་ལན་ལ་སྤེལ་གནང་ཤག། ད་ག་ནང་བཞིན་ཨ་མི་རི་ཀ་ནང་ལོགས་དང་ད་གསར་འགོད་པ་གསར་ཤོག་མང་པོ་ལ་ཡང་དུ་ལས་འགུལ་སྤེལ་གནང་རྒྱུ་ཅིག་རེད་ཤག། ཨ་ནི་དེ་ཚོ་ད་སྤྱི་ཡོངས་ནས་ཆེ་གོ་རེད། རྒྱ་ནག་གཞུང་གིས་ད་གསར་འགོད་པ་གཅིག་པོ་མ་རེད། Confucius Institute་རེད་པ། ཁོང་ཚོས་ཀྱི་རྒྱ་ནག་གཞུང་གིས་དེ་ལ་ཨ་ནི་ད་རྒྱ་སྐད་དང་ཨ་ནི་རྒྱ་ནག་གི་ཨ་ནི་སྤྱི་ཚོགས་ཀྱི་སློབ་སྦྱོང་སྦྱང་སའི་གི་ཁོར་ཡུག་རེད་ལབ་བྱས་ནི་ཡང་ཨ་མི་རི་ཀ་སློབ་གྲྭ་ཁག་ནང་ལོགས་ལ་ཁོང་ཚོས་དཔལ་འབྱོར་བཙུགས་བྱས་ནི་ཨ་ནི་སློབ་ཕྲུག་ཚོ་ལ་རྒྱ་སྐད་སྦྱང་ཡག་དང་ཨ་ནི་རྒྱ་མི་གི་རིག་གཞུང་སྦྱང་ཡག་གི་ས་ཆ་རེད་བྱས་བྱས་ནི་བཙུགས་ནི་ཡང་དཔལ་འབྱོར་བཙུགས་ནི་དེ་འདྲའི་མང་པོ་བཙུགས་ཡོད་རེད། དེ་ཚོ་ཡི་ད་ལྟ་བོད་རང་བཙན་སློབ་ཕྲུག་ཚོགས་པ་ར་བྱས་ན་ཁོ་རང་ཚོའི་གི་སློབ་གྲྭའི་ནང་ལོགས་ལ་ཕྱག་ལས་གནང་བྱས་ནི་དེ་འདྲའི་མང་པོ་སྒོ་བརྒྱབ་པ་ཡི་བྱུང་འདུག་ཡོད་རེད། ད་དེ་ཚོ་ཚང་མ་འདུག་བསམ་བློ་བཏང་ཡག་གི་མི་ཚོས་ཀྱི་བསམ་བློ་བསྐྱར་ཞིབ་བྱས་བྱས་ནི་བཏང་ཡག་གི་དུས་ཚོད་ཅིག་ཆེ་གོ་རེད་བསམ་གྱི་འདུག། གསར་འགོད་པ་ཁ་བྲིས་མཁན་འདྲས་ཀྱིས་ངས་ཀློག་ཡག་ལ་བྱུང་། ཁོང་ཚོ་ཁ་ཤས་ཀྱིས་ད་ང་ཚོས་ཀྱི་ད་ལྟ་China Watch་དང་དེ་ཚོའི་ནང་ལས་ཀ་བྱེད་མཁན་མི་གཅིག་གིས་ལབ་ཤག། ཁོ་རང་སྔོན་མ་རྒྱལ་བ་རིན་པོ་ཆེ་ཁེ་ན་ཌ་ལ་ཆིབས་གནང་པའི་སྐབས་སུ་དེ་ལ་ཁོ་རང་ལ་ཕ་གིའི་གསར་འགོད་པ་དེ་ཕ་གྲོས་ཚོགས་ལ་ཆིབས་གནང་པའི་སྐབས་སུ་དེ་ལ་ཁྱེད་རང་དེ་ འབྲི་ག་རྒྱུགས་ལབ་འདུག་ཨ། ཨ་ནི་ཁོ་རང་ཕ་གིར་ཕྱིན་བྱས་ནས་ཨ་ནི་ཚུར་ཡོང་བྱས་ནས་དེ་མར་བྲིས་དུས་ཙམ་པ་ཁྱེད་རང་གིས་བྲིས་ཡ་དེ་ཚགས་པར་ནང་ལོགས་སྟོན་ཡ་ཆེད་དུ་མ་རེད། ང་ཚོ་ཤེས་རྟོགས་ཆེད་དུ་རེད། ཨ་ནི་ཁོ་རང་ཚོ་དེ་བུ་དེ་ལབ་གཞི་ནས་ཅིག་སྤྱི་ཚོགས་ཀྱི་ནང་ལོགས་ལ་སོ་པའི་ལས་ཁུངས་ཀྱི་ལས་ཀའི་བཟོ་འདྲ་ཅིག་ཕྱོགས་གཅིག་ནས་བྱེད་བསྡད་མཁན་གྱི་ཚོགས་པ་ཆགས་ཀྱི་ཡོད་རེད་བསམ་འདུག་ཚོ། དེ་འདྲའི་མངོན་གསལ་དོད་དུས་ཙམ་པ་ཁོ་རེ་བྱས་ནས་ལས་ཀ་ནས་དགོངས་པ་ཞུས་དེ་འདྲ་བྱས་ཤག་བྱས་ཙང་རྒྱ་ནག་གཞུང་གི་ཨ་ནི་སྲིད་ཇུས་མ་སོང་ནས་ཁོང་ཚོའི་གི་ཁྱབ་བསྒྲགས་དང་དེ་ཚོ་ལུང་པའི་ནང་ལོགས་ལ་ཁོ་རང་ཚོའི་གི་བསམ་བློ་དང་ཁོ་རང་ཚོའི་གི་གནས་ཚུལ་དེ་ཚོ་ཨ་ནི་བཟོས་བཞག་པ་དེ་ཚོ་མར་སྤེལ་ཡག་ལ་དངུལ་འགྲོ་སོང་བཏང་བྱས་ནས་ཤུགས་ཁྱབ་ཆེན་པོ་སླེབས་བསྡད་ཡོད་རེད་ཟེར་བ། ད་དེ་ཚོ་གཞི་ནས་ད་ལྟ་ད་གཙང་མ་མ་སོང་ནས་ཆགས་ཡག་ལམ་ཁ་གང་དེ་དེ་སླེབས་ཡོང་གི་རེད། བསྟན་ཆོས་ལགས། དེ་ག་ནང་བཞིན་ད་རྒྱུན་དུ་ང་ཚོའི་ཀློག་པ་པོ་དང་གཟིགས་མཁན་མང་ཆེ་བས་བོད་ནང་ལ་གསར་འགྱུར་དམ་དྲག་ཡོད་པ་དང་སྨྲ་བརྗོད་རང་དབང་མེད་པ། རྒྱ་ནག་ནང་ལ་དེ་ག་ནང་བཞིན་གྱི་གནས་སྟངས་ཅིག་ཡོད་པ་དེ་ཚོ་རྒྱུས་མངའ་ཆེན་པོ་ཡོད་པ་ཅིག་ཆགས་བསྡད་ཡོད་རེད། རྒྱ་ནག་གཞུང་གིས་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ལ་ཤུགས་རྐྱེན་གཏོང་ཡ་ཟེར་ཡ་དེ་ཡང་ཅིག་ཏོག་ཙམ་བརྗོད་གཞི་ཞིབ་ཚགས་པོ་མི་ཤེས་ཡ་ཅིག་ཆགས་བསྡད་ཡོད་རེད། ཁ་གཏད་བཅག་པ་ལ་ད་དེ་ཕར་ཕྱོགས་ཕྱོགས་ཀྱི་ཐབས་ཇུས་ག་འདྲས་བསྟེན་གྱི་ཡོད་མེད་དེ་ཤེས་ཡ་དེ་གལ་ཆེན་པོ་ཆགས་ཡོད་དུས། རྒྱ་ནག་གཞུང་གི་ངོས་ནས་དེ་འདྲས་ཅིག་ཤུགས་རྐྱེན་བཟོ་ཡ་ལ་ཐབས་ཇུས་ག་རེ་ག་རེ་བསྟེན་གྱི་འདུག་གཙོ་བོ་གཅིག་དེ་ག་རེ་རེད་ཟེར་ན། དེང་སང་རྒྱ་ནག་གཞུང་དེ་ག་རེ་ཟ། རྒྱ་ནག་གཞུང་གཅིག་པོ་མ་རེད། ཚགས་པར་ནང་དེང་སང་གི་དུས་ཚོད་དེ་ལ་གནས་ཚུལ་ག་རེ་ཡིན་ནའི་མང་པོ་ཅིག་སོ་སོ་རག་ཡ་ཡོད་དུས་ཙམ་པ་གནས་ཚུལ་དེའི་འབྱུང་ཁུངས་ག་པ་ནས་ཡོང་གི་འདུག་བས། དེ་ཚོ་ཨ་ནི་དོ་སྣང་བྱེད་ཤེས་ཡ་དེ་དཔེ་གལ་ཆེན་པོ་བརྩི་འདུག་ཨ་མི་རི་ཀ་ནང་ལོགས་ལ་ཡིན་ནའི་ཨ་མི་རི་ཀ་ནང་ལོགས་ལ་ཅིག་དེང་སང་སློབ་གསོ་མ་སོང་ནས་རྒྱབ་དུས་གསར་འགྱུར་ཉན་ན་གསར་འགྱུར་ཡོང་ས་དེ་ག་པ་ནས་ཡོང་གི་འདུག་འབྱུང་ཁུངས་ག་རེ་རེད་འདུག་སུས་བཤད་ཀྱི་འདུག་ག་རེ་བཤད་ཀྱི་འདུག་དེ་ཚོ་གནས་ཚུལ་དེ་ཚོ་ཚང་མ་ཧ་གོ་ཡ་ཅིག་གལ་ཆེན་པོ་བརྩི་དགོས་རེད། ག་ཅན་དེ་ཚོ་ད་ལྟ་ད་དེ་འདྲའི་འདྲ་པོ་ཅིག་ཡོང་གི་ཡོད་རེད་བ། རྒྱ་ནག་གཞུང་གིས་དེ་ཚོ་བན་བན་ལྷུག་ལྷུག་ཡོད་ཡ་དེ་བེད་སྤྱོད་བཏང་བྱས་ནས་ཨ་ནི་ཁོ་རང་ཚོའི་གི་ཁྱབ་བསྒྲགས་དེ་ཕར་སྤེལ་ཡ། བོད་ནང་ལོགས་ལ་གནས་ཚུལ་ད་ཨ་མི་རི་ཀ་མི་དཀྱུས་མ་གཅིག་ཡིན་ན་ཧ་གོ་མ་རེད་བ། རྒྱ་ནག་གཞུང་གི་ཚགས་པར་དེ་གང་དེ་བོད་ནང་ལོགས་ལ་ལོ་40་རིང་ག་བེད་གྲུབ་འབྲས་དེ་ག་བཏོན་ཡོད། ང་ཚོས་བོད་ལ་ཡར་རྒྱས་དེ་ག་བཏང་ཡོད་ལབ་བྱས་ན་ཨ་ནི་ཕ་གིའི་མི་གད་མོ་བགད་དེ་ཡོ་སྐྱིད་པོ་ཡོད་མཁན་གྱི་པར་འདྲ་བཅུག་བཞག་ཡོད་ན་མི་དཀྱུས་མ་གཅིག་གིས་བལྟས་ན་ཤེས་མ་རེད་བ། ཡིན་ནའི་འདི་གང་དེ་ཞིབ་འཇུག་ཡག་པོ་བྱས་ན་ཁོ་ཚགས་པར་འདི་གི་གཞི་རྩ་མིན་པ་བྱས་ཁོ་ཟུར་ནས་ཡིན་པ་དེ་ཚོ་དེ་ཕར་གཏིང་ཟབ་པ་བལྟས་དགོས་ཡ་ཅིག་ཡིན་པ་དེ་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ལགས་སེ། རྒྱ་ནག་གཞུང་གིས་ད་རྒྱལ་སྤྱི་ཁྱོན་ཡོངས་ཀྱི་ནང་ལ་གསར་འགྱུར་བརྒྱུད་ལམ་བརྒྱུད་ནས་ཤུགས་རྐྱེན་བཟོ་ཡ་དེའི་བརྗོད་གཞིའི་ཐད་ལ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་བར་བརྒལ་འགན་འཛིན་དང་བོད་མི་མང་སྤྱི་འཐུས་ཟུར་པ་རྒྱ་བོད་ཚ་མོ་བསྟན་ཆོས་རྒྱ་མཚོ་ལགས་ནས་ང་ཚོར་ད་རེས་བཅར་འདྲི་ཞུ་ཡ་དུས་ཚོད་གནང་བར་ཐུགས་རྗེ་ཆེ། ཐུགས་རྗེ་གནང་བསོད་ནམས་ལགས།